ལྷན་རྒྱས་ཚོ་དེ་རིང་ཨ་ནི་WeTravel ཨ་ནི་ཐད་གཏོང་གཟིགས་མཁན་དང་ཨ་ནི་ཁོ་རང་གིས་ད་ལྟད་མོ་བཟོ་ནས་འགོ་བཙུགས་ནས་བྱས་ནས་ད་རྒྱབ་སྐྱོར་བྱེད་མཁན་ཨ་ནི་ཚང་མ་ལ་ཨ་ནི་ཡ་ང་དེ་རིང་མི་སྣང་བ་སྐྱིད་པོ་གིས་ལྷན་རྒྱས་ཚང་མ་ལ་ཨ་ནི་སྐུ་ཁམས་བཟང་དང་བྱ་བ་ལམ་འགྲོ་ཡོང་བ་དང་། བསམ་པ་ཐམས་ཅད་འགྲུབ་པའི་སྨོན་ལམ་དང་། ཨ་ནི་ཁོ་རང་ཡིན་ན་ད་སོ་སོ་གི་དགའ་ཕྱོགས་ཀྱི་ཐོག་ནས་ད་དེང་སང་དུས་སུ་ད་ཡུ་ཊུབ་ལ་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་དང་། ཨ་ནི་ཡུ་ཊུབ་བཀའ་དྲིན་ཆེན་པོ་གཅིག་པོ་མ་རེད། གཟིགས་མོ་གཟིགས་མཁན་དང་དྲིལ་བུ་དཀྲོལ་མཁན་དེ་ཚོ་ཚང་མ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ལྷན་རྒྱས་ཚང་མ་ལ་ཨ་ནི་ཡ་འཚམས་འདྲི་ཡོད། ཨ་ནི་ང་གཉིས་དེ་རིང་སྐད་ཆ་ག་འདྲ་བཤད་ཡིན་ལབ་ན། ང་ཁ་སང་ཨ་ནི་ནིའུ་ཡོག་ལ་ཨིན་སི་ཊ་གྷ་རམ་ཐད་གཏོང་ལ་འགྲོ་དུས་དེ་ནི། ཁོ་རང་ངེད་ཀྱི་དུས་སུ་ཨིན་སི་ཊ་གྷ་རམ་ལ་ཐད་གཏོང་སྒང་ལ་སླེབས་ནས་ཨ་ནི་ང་གཉིས་དུས་སུ་སྐད་ཆ་ནང་བཤད། ཨ་ནི་ངས་ང་ཡང་མིན་ག་དུས་འགྲོ་ན་དེ་ནི་ཁོ་རང་གི་WeTravel ལ་ཁོ་རང་ལ་མངགས་ནས་ཁོ་རང་གི་ཀྱི་གནམ་གྲུ་ཊི་ཀེ་ཊི་གཏོང་ཡ་ད་དེ་འདྲས་མང་ཆེ་ཤོས་འདྲ་བོ་དེ་ཁོ་རང་ས་ནས་བྱེད་ཀྱི་ཡོད། ད་ང་འདྲ་བོ་ཡིན་ན་དྲང་པོ་བཤད་པར་རྒྱག་ཡ་ཡིན་ན་འདྲ། དུས་སུ་བརྙན་ཐུང་ཏིས་ཏིས་འཁྲབ་ཡ་འདྲ་བོ་ད་དགའ་བོ་ཡོད་དེ། དེ་ནང་བཞིན་གྱི་ཞེད་སྣང་ཚ་བོ་ཞིག་བཟོ་ཤེས་ཀྱི་མི་འདུག་སོ་སོ་ཅིག་བཟོ་ཡ་འདུག་ཨ། དེ་ནང་ལོ། རེད་རེད། ད་ལྟ་ང་ཚོ་ལ་དྭགས་ཀྱི་ད་ལྟ་ཁྱོ་ག་སྐྱེ་དམན་གཉིས་འདྲ་བོ་ཡིན་ན། ཁྱོ་ག་གཅིག་དེ་གི་འདྲ་མི་འདྲ་འཁྲབ་ཡ་འདྲ་བོ་ད་དཔེ་སོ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 ་གི་ཊེ་ལེན་ཊི་ལོགས་ཀ་འདུག་ཨ། རེད་རེད་རེད། ང་ལ་འོང་གཅིག་གི་གཅིག་དེ་ནང་ལོགས་འཛུལ་ག་ད་བྱེད་ཀྱི་ཡོད་དེ། ད་འཕྲུལ་ཆས་ཀྱི་ཐོག་ནས་དུས་སུ་འབྲི་ཡ་འདྲ་བོ་དེ་ང་ལ་དཔེ་དཀའ་ལས་ཡིན་པ། དེ་ཡིན་དུས་ད་ཁྱོད་འདྲ་བོ་ཡིན་ན་དེ་འདྲས་ཞིག་ལ་དགའ་ནས་དུས་སུ་བརྙན་ཐུང་ཞིག་བཟོ། ཁ་ཚ་ཁྱོད་ལ་དྭགས་ཤོག་ལ་འགྲོ་མགྱོགས་ད། ཅིག་ས་ཆ་སྙིང་རྗེ་མོ་དེ་ཚོ་ལ་ཁྱེད་རང་གི་གཞས་གླུ་བི་ཌིའོ་དེ་ཚོ་རྒྱག་དོ། སྙིང་རྗེ་མོ་བཟོས་ཤག་ཅིག་དགའ་བའི་གི་ཡིན་པ་མ་ཚད་ཀྱི་འབྲི་རྒྱུ་དེ་ཚོ་བོད་ཡིག་དེ་ཚོ་བྲིས་དཔེ་སྙིང་རྗེ་མོ་བྱས་ཤག་རོ། དེ་ཡིན་དུས་ཨ་ནི་ད་ལྟ་བསོད་ནམས་ཁོ་རང་གིས་ང་ལ་ཁ་ཚོ་ད་ང་གཉིས་དེ་ཚོ་སྐད་ཆ་བཤད་ཟེར་ན་དཔེ་ཡག་པོ་འདུག་ལབ་ཡོད་རོ། ང་ཚོའི་བིའུ་དེ་ཚོ་ཕར་ཚུར་ལྟ་མཁན་ཚང་མ་གིས་དེ་ནི་གཅིག་ནམ་རྒྱུན་གཉིས་ཀྱི་མིན་པ་ལ་མཚམས་མཚམས་དེ་འདྲའི་འདྲ་བོ་བྱས་ན་ཡག་པོ་འདུག་རེད། དེ་ཡིན་དུས་ཁྱེད་རང་གིས་ཨ་ནི་གཟིགས་མོ་བ་གཟིགས་མཁན་དང་ད་རྒྱབ་སྐྱོར་བྱས་ནས་ཨ་ནི་དྲིལ་བུ་དཀྲོལ་མཁན་ཚང་མ་ལ་ཨ་ནི་ང་ཡི་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་རེ་ལབ་དགོས་རེད། ལྷན་རྒྱས་ཚོ་ད་དེང་སང་ཚང་མ་གིས་དྲ་རྒྱ་གཅིག་ནི་བླུག་དགོས་ཀྱི་རེད་རོ། རེད། པེ་ཤ་ཞིག་ནི་བཏང་དགོས་རེད། དེ་ནི་དེ་ལ་ཨ་ནི་ཡུ་ཊུབ་པ་དེ་ཚོ་སུ་ཅིག་ཡིན་ན་ཅིག་སབ་སི་ཀ་རེབ་ཅིག་བྱས་བཞག་ན་ཁྱེད་རང་ལ་དགེ་བ་བསགས་ཀྱི་རེད་མ་གཏོགས་དེ་གིས་ཅིག་ཁ་པར་ལ་ཧེང་གི་བྱས་འདྲ་བོ་དང་མ་རེད། དེ་འདྲའི་འདྲ་མི་འདྲ་ཅི་ཡང་ཡོང་གི་མ་རེད་རོ། དེ་ཡིན་དུས་མི་དགའ་ན་ཆོས་རེད་ལབ་ཡ་རོ། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་བ་ནང་བཞིན་གྱི་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་ཨ་ནི་ད་ཅིག་བི་ཌིའོ་ཞིག་ནི་བཟོ་དགོས་ཀྱི་རེད་དེ། བཟོ་དགོས་དུས་ཨ་ནི་མི་ལ་ཡ་དེ་སོ་སོ་ལྟ་ཡ་འདྲ་མི་འདྲ་འདྲ་བོ་ཡོད་ན་ཡག་པོ་འདུག་ཨ། རེད། ག་དུས་ཡིན་ན་ཁ་ལག་བཏང་བསྡད་ན་འོ་ཉོ་བསྡད་ཀྱི་ར། མཚམས་མཚམས་འོ་ས་ཆ་འགྲོ། མཚམས་མཚམས་འོ་འདི་ལ་ད་ཁྱེད་རང་ལ་ལབ་ཡ་ལ་རོ། འདི་མ་འཇུ་ཏི་ལ་དེ་ངས་ཁ་བྲལ་ཐུབ་ཀྱི་མི་འདུག་རོ། རེད། ག་རེ་ཡིན་ཟེར་ན་ད་འདི་མི་ཚང་མ་འཛོམས་ས་རོ། འཛོམས་ས་ཨ་ནི་ཁྱེད་མ་འདྲ་ཞིག་མཐོང་འགྲོ་གི་རོ། རེད་རེད། དེ་འདྲས་ན་བྱས་ན་ཡག་པོ་འདུག་ཨ། ཡག་པོ་འདུག་དངོས་གནས་ད་ང་འདྲ་བོ་ཡིན་ན་ཡུ་ཊུབ་ང་ཚོ་སྤྱིར་བཏང་བོད་པ་ལ་ཡུ་ཊུབ་ད་ལོག་ཌའུན་གྱི་རྗེས་ནས་ད་ཡུ་ཊུབ་པར་ལ་ཡ་དེ་ཏིས་མང་པོ་འགྲོ་དར་སོང་། རེད། སྤྱིར་བཏང་མི་ཁ་ཤས་ཀྱིས་ད་སྐད་ཆ་བཤད་ཡ་དང་ཡིན་ན་རེད། ཅིག་ཆོབ་ལངས་ཡ་ཡིན་ན་རེད། མི་སོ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 ་ལ་ཁྱད་ཆོས་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ད་ང་རང་ཚོ་གི་བོད་པ་སྤྱི་ཚོགས་དེ་ཆུང་དྲགས་ལབ་དགོས་རེད། ག་འདྲ་ལབ་དགོས་རེད། དེ་འདྲ་འདྲ་བོ་བྱས་ནས་ད་ད་ལྟ་བར་དུ་ལ་དམིགས་བསལ་གྱི་ང་ཚོ་ཡུ་ཊུབ་པར་འདྲ་བོ་དང་ཞེ་པོ་ཞིག་མང་པོ་ཡོད་མ་རེད་ར། ཡིན་ན་ད་ལོག་ཌའུན་གྱི་རྗེས་སུ་ནས་ཨ་ནི་ལོག་ཌའུན་སྐབས་སུ་ལ་མི་དེ་ཚོ་གི་ཡུ་ཊུབ་འདྲ་བོ་ལྟ་དེ་འདྲ་བྱས་ཡོང་དུས་ད་རིག་པ་གསར་བ་ཅིག་རྙེད་ར། རེད། རིག་པ་གསར་བ་དེ་རྙེད་ཙང་ད་ང་རང་ཚོ་གི་ངོས་ནས་ཡིན་ན་ཡང་ཅིག་བོད་པ་ནང་ལོགས་ནས་ཡུ་ཊུབ་གཞོན་སྐྱེས་འདྲ་བོ་དང་ད་བླ་མ་གྲྭ་པ་མང་པོ་ཅིག་ཐོན་ཡོང་གི་འདུག་ད་དངོས་གནས་ད་དེ་ཚོ་དངོས་གནས་དྲང་གནས་བྱས་ན་ད་ག་ལབ་དགོས་རེད། ད་ཡར་ཐོན་ལབ་དགོས་རེད། ད་སོ་སོ་སོ་སྡིངས་ཆ་དེ་ཟིན་ཐུབ་དགོས་ཡོད་རེད་བ། འཛམ་བུ་གླིང་གི་སྡིངས་ཆ་ག་འདྲ་ཞིག་བེད་སྤྱོད་གཏང་གི་ཡོད་ན་དེའི་ནང་བཞིན་ང་ཚོ་བོད་པ་གི་ཡང་དེ་ཐབས་ཤེས་གཏང་དགོས་རེད་བ། ཐབས་ཤེས་གཏང་དུས་ཙམ་པ་ལ་ད་རྣམ་པ་ཚོ་དངོས་གནས་དྲང་གནས་དྲང་པོ་ཞུ་ང་ད་ཡུ་ཊུབ་བཟོས་ནས་ཟླ་བ་6། ཧ་ལམ་ཟླ་བ་6་ཙམ་མ་ཞིག་འགྲོ་གི་མི་འདུག་རེད་བ། ཟླ་བ་5་6་ཅིག་རེད། གོང་ས་མཆོག་ལ་ད་ལྟ་མི་ཌི་ཡ་གི་ད་མཚན་སྨད་ཞུས་ནས་བྱས་ནས་ད་ངའི་བི་ཌིའོ་དང་ཤོས་དེ་མི་ཚེ་ནང་བི་ཌིའོ་དང་ཤོས་དེ་རེད། ཨོ་ཡ་ཨོ་ཡ། དེ་བཟོས་ནས་ཨ་ནི་དེ་རྗེས་ནས་ད་ཨོ་ད་ཡར་མར་ཡུ་ཊུབ་དེ་འདྲ་ལྟ་ཡོང་དུས་ཙམ་པ་ཨ་ནི་བོད་པ་མང་པོ་འགྲོ་བྱེད་ཡོད་དུས་ད་ད་ང་རང་གི་ཡིན་ན་ཅིག་ཏིས་ཏིས་བཤད་ཨ་ནི་འདྲ་མི་འདྲ་འགྲོ་སྟོན་ཡ་རང་ཡོད་ན་ཨ་ནི་གཅིག་ནས་དང་ཤོས་ངས་ག་རེ་བསམ་སོང་ལབ་ན་མ་འོངས་པ་ལ་དྲ་རྒྱ་དེ་ཅིག་དཔེ་ད་རྒྱུན་རིང་པོ་གནས་ཡ་འགྲོ་གི་རེད་འདུག་ཤུགས་ཆེན་པོ་རེད་འདུག་དྲང་པོ་བཤད་ན་རོ་ཡུ་ཊུབ་བཟོ་ཡ་ལས་དེ་དངོས་གནས་ལས་སླ་པོ་མི་འདུག་དྲང་པོ་བཤད་འོང་དཔེ་མི་སྲིད། ད་རྣམ་པ་ཚོ་གིས་སྤྱིར་བཏང་ ཅིག་ཀེམ་ར་ཅིག་བཙུགས། ཅིག་ཁ་ལོར་ཅིག་སྐད་ཆ་ཅིག་བཤད། ཡང་མ་ཀེམ་ར་ཅིག་རྒྱབ་བསྡད་ཡ་གཅིག་པོ་ཅིག་རེད་དྲན་ནས། ད་སྤྱིར་བཏང་དྲང་པོ་ཞུ་འོང་ད་མང་པོ་ཡོད་རེད་ར། ཡིན་པ་ཡིན་ན་ཡང་བི་ཌིའོ་བཟོ་ཡ་ལབ་ཡ་དེ་དངོས་གནས་དྲང་གནས་ད་ང་རང་གི་བི་ཌིའོ་ཁ་ཤས་ཅིག་བཟོས་ཡོད་ར། ཡིན་ན་ཡང་ག་ལ་གང་འཚམ་དཀའ་ལས་ཁག་པོ་འདུག་ར། འདི་ཡིན་ཙང་ཨ་ནི་ད་ང་རང་ཚོ་སྤྱིར་བཏང་བོད་པ་ཉུང་ཤས་ཅིག་རེད་བ། ཉུང་ཉུང་དཔེ་རེད་བ། ཨ་ནི་གཅིག་གིས་གཅིག་ལ་རྒྱབ་སྐྱོར་སྤྲད་ཡ་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་སོང་ར། ལྷག་པར་དུ་ད་ང་ཚོ་ཡུ་ཊུབ་བཟོ་མཁན་འདྲ་བོ་ཁ་ཤས་ཅིག་ཡོད་རེད་བ། ཡུ་ཊུབ་བཟོ་མཁན་དེ་ཚོ་དྲང་པོ་ཞུ་བ་སོ་སོ་གི་དུས་ཚོད་བློས་བཏང་གི་ཡོད་རེད། སོ་སོ་གི་དཀའ་ལས་མང་པོ་ཅིག་རྒྱག་གི་ཡོད་རེད། འགྲོ་སོང་མང་པོ་ཞིག་བཏང་བ། ཡུ་ཊུབ་བཟོ་ཡ་ལ་དྲང་པོ་ཞུ་བ་འགྲོ་སོང་ཅི་ཡང་མེད་པ་དེ་འདྲ་མ་རེད་ཤག་འགྲོ་སོང་ཆེན་པོ་འདུག་ཨ། དྲང་པོ་ཞུ་བ་འགྲོ་སོང་འདུག་རེད་བ། ཨ་ནི་དེའི་ནང་བཞིན་གྱི་རེད་བ། དཀའ་ལས་བརྒྱབ། སོ་སོ་གི་དུས་ཚོད་བཏོན། དངོས་གནས་དྲང་གནས་ཅིག་ཁ་ཤས་གདོང་པ་སྐད་ཆ་བཤད་ཡ་ངོ་ཚ། ཁ་ཤས་གདོང་པ་སྟོན་ཡ་ངོ་ཚ་མང་པོ་ཡོད་རེད་ར། རེད་རེད་རེད། ཡིན་ནའི་ཨུ་ཚུགས་རྒྱབ་ནས་བྱེད་ཀྱི་ཡོད་ར། དེ་ཡིན་བསམ་པ་ད་རྣམ་པ་ཚོའི་ངོས་ནས་དྲང་པོ་ཞུ་བ་ར། ད་ང་ཚོ་ཡུ་ཊུབ་པར་ཅིག་ལ་སྒོར་མོ་1000་སྤྲད་པ་དང་འདི་བི་ཌིའོ་ཅིག་ཕུལ་ཝ་ཆི་བྱས། སབ་སི་ཀ་རའི་བར་བྱས། ལའིཀ་བྱས་པ་དེ་དྲང་པོ་བཤད་པ་ཡིན་ན་ར་བ། ཡུ་ཊུབ་མོ་ནི་ཊའི་ཛི་མ་ཆགས་ནས་ཅིག་ཡིན་ན་ར་བ། སྒོར་མོ་1000་སྤྲད་པ་ལས་ཁོ་ལ་དེ་རྒྱབ་སྐྱོར་ཡག་ཡོད། རེད། དེ་ཉིད་ནས་རེད། ངས་དྲང་པོ་བཤད་ཡོད་ད། ད་ངས་ཕུལ་ཨོ་པན་སྒང་ནས་སྐད་ཆ་བཤད་ཡོད་ད། རེད་རེད་རེད། ག་ལ་ན་མ་འོངས་པ་སུ་འདྲ་ཅིག་ཡ་གོམ་པ་མདུན་ལ་སྤོས་ཡོད་ན་རེད་བ། ཨ་ནི་དེ་ལ་རོགས་པ་ཆགས་འགྲོ་གི། ད་མི་རེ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 ་མི་1000་ཟིན་དགོས་ཡོད་རེད། ཡུ་ཊུབ་མོ་ནི་ཊའི་ཛི་ཆགས་ཡ་ལ་མི་1000་དེ་ནས་ནི་མི་གཅིག་ཡིན་ན་དཔེ་གལ་ཆེན་པོ་རེད་བ། དྲང་པོ་བཤད་འོང་། ཨ་ནི་ཡིན་ཙམ་པ་ལ་ཡ་བོད་པ་སུ་འདྲ་ཅིག་ཡིན་ན་བི་ཌིའོ་མཐོང་བ་དང་རེད་བ། དྲང་པོ་བཤད་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་སྡིག་པ་ར་ཙ་སྐོར་ལ་ཡ་བི་ཌིའོ་ཁ་ཤས་ཅིག་བཟོས་ཡིན། བི་ཌིའོ་ལྟ་ནས་ཧང་སང་ཡ་རྒྱབ་སྐྱོར་ཚད་མཐོ་པོ་ཐོབ་སོང་ར། ང་རང་གི་དེ་འདྲའི་ད་ལྟ་བར་དུ་དྲན་མ་སོང་། ཨོ་ཡ་ཡིན་ན་དེ་འདྲའི་ཡག་པོ་ཁྲི་གསུམ་གཅིག་གི་ཁྲི་གསུམ་དང་ལྷག་ཙམ་ཅིག་ཁྲི་གསུམ་དེ་འདྲ་གི་ལྟ་ཤར་བ། ད་ང་ཟླ་བ་ལྔ་དྲུག་མ་ཤི་འགྲོ་ཡོད་མ་རེད། དེ་འདྲའི་མང་པོ་ལྟ་ཤར་བ། རེད་རེད་ཡིན་ན་ད་སབ་སི་ཀ་རའི་བར་མ་བྱས་པ་མ་རེད། ད་དངོས་གནས་དྲང་གནས་ཧ་ལས་པ་མང་པོ་ཅིག་ཤར་བ། ཡིན་ན་སབ་སི་ཀ་རའི་བར་དཔེ་ཉུང་ཉུང་རེད་ཤག་དེ་ལ་ལྟ་བའི་རོགས་ལྟད་མོ་ལྟ་ལྟད་མོ་ལྟ་ནི་ལ་ལྟ་བའི་རོགས། རེད། ཨ་ཞང་ལགས་ཁྱེད་རང་རོགས་ཀྱི་བི་ཌིའོ་ཡིན་ན་ད། མི་འབུམ་གྱི་ལྟ་རྒྱུ་བི་ཌིའོ་འདུག་ཨ། ཡིན་ན་ཡང་དེ་ཆ་ཚང་གི་སབ་སི་ཀ་རའི་བར་བྱས་ཡོད་ན་རོ། ཨ་ཞང་ཁྱེད་རང་ལ་སྒོར་མོ་དེ་རིང་ཉི་མ་དེ་ལ་ཨ་ཞང་ལ་སྒོར་མོ་5000 སྒོར་མོ་10000་སྤྲད་པ་ལས། སབ་སི་ཀ་རའི་བར་བྱས་གཅིག་གིས་གཅིག་ལ་བརྒྱུད་སྐུར་བྱས་ཚང་མ་གི་སབ་སི་ཀ་རའི་བར་བྱས་ཡོད་ན་མ་འོངས་པ་དུས་ཚོད་ལོ་གཅིག་གཉིས་ནང་ལོགས་ལ་ཨ་ཞང་གི་ལ་དེ་ཟླ་བ་ཟླ་བ་ལ་ཡོང་ཁུངས་ཅིག་ཡོད་རེད་བ། དེ་ང་ཚོ་ལ་དངོས་གནས་བྱས་ན། སོ་སོ་གི་ད་ཕུགས་འདུན་འདྲ་བོ་ར། ད་ཨ་ཞང་འདྲ་བོ་ཡིན་ན་ཡུ་ཊུབ་དེ་འདྲའི་བཟོས་དེ་ཙམ་པ་རྒྱུན་དུ་བཟོས་དེ་འོ་ར། རེད། དེ་ཙམ་པ་ལས་ཀ་ད་ག་རང་གང་འགྲོ་ཆགས་དེ་ཆེད་ལས་ད་ག་རང་འགྲོ་ཆགས་དེ་ཨ་ནི་ཁོའི་ཡོང་འབབ་དེ་དེ་ནས་ལྟ་གི་རེད་བ། རེད་དེ་རེད། དེ་འདྲ་ཡིན་ཙམ་པ་རྣམ་པ་ཚོས་ཨ་ཞང་ལ་དངོས་གནས་དྲང་གནས་ཆོབ་ཡོད་རེད། མི་སྐྱིད་པོ་ཡོད་རེད། དངོས་གནས་དྲང་གནས་མི་ཁ་རེ་ཁ་ཐུག་རེད་བ། ཨ་ནི་ཆོབ་སྒང་ནས་ཀོ་མེ་ཌི་སྒང་ལ་ད་དངོས་གནས་དྲང་གནས་ཁྱད་དུ་འཕགས་པ་རེད། ཨ་ནི་སོ་སོ་གི་ག་རེའི་སྒང་ལ་ཡིན་ན་ཡང་ལས་བཏང་ནས་རྣམ་པ་ཚོ་སྐྱིད་པོ་བྱ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ར། དེ་འདྲ་ཡིན་ཙམ་པ་ལ་ཡ་ཨ་ནི་དངོས་གནས་དྲང་གནས་སབ་སི་ཀ་རའི་བར་བྱེད། ལའིཀ་བྱེད། ཤེར་བྱེད། མཚམས་མཚམས་བི་ཌིའོ་ལྟ་མཁན་མ་ཅིག་ལྟ་ཡག་གི་དུས་ཚོད་མེད་ན་བས་བཏང་ནས་བཞག་བཞག་པ་ཡིན་ན་ར་བ། ད་ང་ཚོ་གི་ར་བ་ནམ་རྒྱུན་དྲང་པོ་བཤད་འོང་། ང་ཚོ་ལ་བིའུ་ཅིག་དགོས་ཡོད་ར་བ། དེ་ང་ཚོ་ལ་དུས་ཚོད་ཅིག་ཟིན་དགོས་ཡོད་རེད། རྣམ་པ་ཚོའི་ངོས་ནས་ཅིག་ཁ་ལོ་རེད། བཏང་ནས་བཞག་བཞག་ན་ཡང་འགྲིག་གི་རེད་ཡ། དེ་འདྲ་ཡིན་ཙམ་པ་དེ་གཅིག་གིས་གཅིག་ལ་རྒྱབ་སྐྱོར་སྤྲད་ཡ་ད་ངས་ཡི་རེ་བ་རྒྱག་གི་ཡོད་རེད་བ། དེ་རེད། རྣམ་པ་ཚོའི་ངོས་ནས་ཚང་མ་གིས་དེ་འདྲ་གནང་བ་ཡིན་ན་དཔེ་ཡག་པོ་འདུག་ཨ་ནི་ང་ལ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་ཐོབ་སོང་ར། ད་སྤྱིར་བཏང་ང་རང་གི་ཁ་སང་ཐེང་ཀིའུ་ལབ་ཡ་གི་དམིགས་བསལ་གྱི་ལེ་ཚན་འདྲ་བོ་ཅིག་ང་རང་གི་དུམ་བུ་གཅིག་བཟོས་དགོས་བསམ་ད་ཡ། ཡིན་ན་ཡང་ད་འདི་ལྟ་གི་ལྟ་གི་བྱས་ཡིན་ན་རེད་བ། དེ་མེད་ན་དེ་རིང་ད་ག་རང་ནས་དེ་རིང་ད་ག་རང་ནས་ཐུབ་པ་བྱས་ནས་ཨ་ནི་རྣམ་པ་ཚོ་གི་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་མི་ད་1000་ལྷག་ཙམ་སླེབས་སོང་ར། ཨ་ནི་ལྟ་ནས་ཡང་ཧང་སང་ཡང་མང་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། དེ་རེད། ཨ་ནི་དེ་རིང་དེ་ཨ་ཞང་ལགས་དངོས་གནས་one and only ཨ་ནི་ཡར་དར་རྒྱས། ཨ་ནི་ད་རྣམ་པ་ཚོ་ཚང་མ་གིས་ད་ངས་ཀྱི་བཤད་མ་དགོས་པ་ཡུ་ཊུབ་པར་རྙིང་པ་རེད། དངོས་གནས་དྲང་གནས་ཨིན་སི་ཊ་གྷི་རམ་དང་ཕེ་སི་བུག་དང་ཚང་མ་ལ་རྣམ་པ་ཚོ་མཐོང་། དེ་རིང་ངས་ཀྱི་རེད་བ། རེད། ཨ་ཞང་ལགས་ལ་སྔོན་མ་ནས་ངས་སྐད་ཆ་དྲི་སྙིང་བྲོ་སོང་ར། རེད། དེ་ད་ངས་ཀྱི་ད་ལྟ་བར་དུ་དམིགས་བསལ་གྱི་ང་རང་གཉིས་སྤྱིར་བཏང་ད་ང་གཉིས་གཉིས་ད་ལོ་ངོ་ཤེས་ནས་ལོ་རྒྱུན་རིང་པོ་ཧྲུལ་པོ་རེད། ཡིན་ན་ཡང་ད་ངས་ཀྱི་དམིགས་བསལ་གྱི་གཏིང་ནས་ངས་ཀྱི་ཡུ་ཊུབ་པར་ག་འདྲ་ཆགས་སོང་དང་ར། ཨ་ནི་དེ་གཅིག་བྱས་ཡུ་ཊུབ་པར་དང་པོ་ཐོག་ཁྱེད་རང་ཡུ་ཊུབ་པར་ག་འདྲ་ཆགས་ཡོད་མེད་ར། རེད་རེད་ཡང་། དེ་ངས་ཀྱི་སྐད་ཆ་ཅིག་དྲི་དགོས་བསམ་སོང་ར། ངས་ཀྱི་ནམ་རྒྱུན་ཨ་ཞང་ལགས་ཨ་ཞང་ལགས་ལབ་དགོས་རྒྱུ་མཚན་དེ་ག་རེ་ལབ་ན་ར། དེ་རེད་ཡང་ད་རྒྱལ་ཡང་སྒྲོལ་མ་གི་ཨ་ཞང་རེད། ད་རྣམ་པ་ཚོས་གཞས་མ་ཆུང་ཆུང་རྒྱལ་ཡང་སྒྲོལ་མ་བཙན་བྱོལ་ནང་ལོགས་ལ་ད་སྐད་གྲགས་ཡོད་པ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་ར། དེ་གི་ཨ་ཞང་ལགས་རེད། གཞས་ཨ་ཞང་ལགས་ལབ་ཡ་གཞས་ཅིག་འདུག་ཨ་ནི་ཁོང་ལ་བཏང་རྒྱུ་རེད། ལྷན་རྒྱས་ཚོ། དེ་རིང་ཁོ་རང་གིས་ཡང་དྲི་བ་དེ་དཔེ་སྙིང་རྗེ་མོ་ཞིག་དྲིས་སོང་། ཨ་ནི་ང་འདྲ་བོ་ཡིན་ན་ད་ཅིག་ངས་མང་པོ་ཞིག་ལ་ལབ་ཡོད། སྔོན་མ་ཧའི་ཕའིབ་འདྲ་བོ་དང་ཅིག་ཊིག་ཊོག་ལབ་ཡ་དང་ད་ཅིག་ཡུ་ཊུབ་ལབ་ཡ་དང་ཕེ་སི་བུག་ལབ་ཡ་དང་དེ་ཚོ་ཚང་མ་ལ་ཅིག་ཞེ་པོ་ཅིག་རྩེ་མ་ཤེས་ན་དགའ་བསྡད་མཁན་ཅིག་ཡིན་པ། རེད། དེ་དགའ་བོ་དེ་ལ་འོང་གལ་ཆེན་པོ་རེད། རེད། ཨ་ནི་གཙོ་བོ་ང་པར་རྒྱག་ཡ་བྱེད། ཨ་ནི་ང་ད་2008ས་ནས་ངས་ཟེར་ནས་ཡུ་ཊུབ་ཟེར་ན་སྔོན་མ་ནས་ངས་ཡུ་ཊུབ་ལ་བླུག་གོ་ད། དེ་ཡིན་དུས་ང་ཡོ་རོབ་ཤོ་ད་དེ་ཚོ་ལ་འགྲོ་དུས་ངས་ཀྱི་གྲོགས་པོ་གི་སྤུ་གུ་དེ་ཚོ་དང་གྲོགས་པོ་གི་ག་འདྲི་བཏང་འགྲོ་དུས་ངས་ཀྱི་ཅིག་མ་ཎི་གི་ངག་འདྲ་བོ་དང་བཛྲ་གུ་རུ་གི་ངག་འདྲ་བོ་འདོན་འགྲོ་དེ་འདྲས་བྱས་ཡོད་དུས་དཔེ་ཁོ་ཚོ་གི་དགའ་བོ་བྱེད་ཀྱི་འདུག་ཨ་ནི་ད་ང་སྦེལ་ཇམ་ལ་དེ་ནས་ཅིག་ཉི་མ་གཅིག་འགྲོ་ཡིན་པ། འགྲོ་དུས་ལ་དེ་ནས་ང་གཉིས་ཀྱིས་ཤུགས་བཏང་དེ་ངས་དེ་གི་ཁོ་རང་གྲོགས་པོ་གྲོགས་མོ་རེ་ཅིག་འཛོམས་ཀྱི་ཡིན་ཟེར། འགྲིག་གི་རེད་ཟེར། འགྲིག་གི་རེད་ལབ། ཨ་ནི་ཁོ་རང་ཚོ་ལ་མ་ཅིག་ཆོས་ཟེར་ན་འདྲ་ད་ཅིག་བཤད་དགོས་རེད་ཟེར་གྱི་འདུག་ང་དྲང་པོ་བཤད་ཨའི་ཌི་ཡ་ཡོད་རེད་བ། ང་ལ་ཅིག་མི་ལ་ཡ་དེ་ལ་འཛོམས་ཚར་དུས་སྣང་བ་སྐྱིད་པོ་བྱས་ཏེ་ང་ལ་དྲང་པོ་བཤད་ང་གདེང་ཚོད་ཡོད་ད། ཁྱེད་རང་ཚོ་ལ་དངོས་གནས་དྲང་གནས་ང་ཁར་ཁ་ཐུག་བཤད་ཀྱི་ཡོད། ཨེན་ཊར་ཊེན་མེན་ཊི། བོད་པ་གི་ཨེན་ཊར་ཊེན་མེན་ཊི་ནང་ལ་ནི་རྩེ་གྲ་ཨ་ནི་ངེད་ཀྱི་ཁོ་ཚོ་ཚང་མ་འཛོམས་ནས་ངས་ཁར་ཁ་ཐུག་ལབ་ཡིན། ཨ་ནི་ངེད་ཀྱི་ད་ཅི་ཟ་མཆོད་མ་ལེན་འོ་རྩ་ཚ་ལ་མ་ཚ་ལ་ཞིག་ངས་འདོན་དགོས་རེད་ད། ཉི་མ་དགོན་པ་ལ་བསྡད་ཡོད་དུས་ཅི་རྡོ་རྗེ་གདན་ལ་ད་ཀ་ལུ་རིན་པོ་ཆེ་སྐུ་ཚེ་གོང་མ་གི་ད་སྨོན་ལམ་དེ་འགོ་བཙུགས་ནས་ད་ལོ་30ལྷག་ཙམ་འགྲོ་གི་རེད། ཨ་ནི་དེ་འདྲས་བྱས་ནས་དེ་ག་དུས་ཡིན་ན་འདོན་བསྡད་དེ་དྲང་པོ་བཤད་རྩ་ཚ་པོ་ཅིག་ད་འདོན་ཤེས་ཀྱི་མེད་ད། ཁར་ཁ་ཐུག་ཡིན་ད་གཙོ་བོ། ཀུན་སློང་ཁོ་ཐག་རེད་བ། རེད་རེད་རེད། ཀུན་སློང་དེ་ཁོ་ཐག་གི་འདོན་ནས་དེ་ངས་ཁོ་ཚོ་ལ་ལབ་ཡིན་པ། ཨ་ནི་ངས་དེ་འདྲས་དེ་འདྲས་ཞིག་འདོན་གྱི་ཡིན། ང་ཚོ་ལས་དང་བསོད་ནམས་ཀྱི་ཐག་རིང་པོ་དེ་འདྲས་ཞིག་ལ་ཐུག་རེད། ཨ་ནི་ཁྱེད་རང་ཚོ་གི་བར་ཆད་སེལ་ཡས་ད། ཨ་ནི་ང་ཚོ་དེ་རིང་འདུག་སེ་འཛོམས་ཡས་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་རེད། ཨ་ནི་ཁྱེད་རང་ཚོ་ཏོག་ཙམ་བསྡད་ཤོག་ད་ངས་ཅིག་འདོན་གྱི་ཡིན་ལབ་ཡིན། ཨ་ནི་དེ་འདོན་ཚར་ཡས་དུས་ད་ང་ཨའི་ཌི་ཡ་ཡོད་རེད། ཁོང་ཅི། ཨ་ནི་ངའི་བྱིན་རླབས་དེ་ད་ཀ་ས་དགེ་གཉིས་སུ་ཚང་མ་གི་བྱིན་རླབས་དེ་གདོང་འཇོག་ཞིག་ད་ཁྱེར་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་མི་ནི་རུ་བ་ཏྲ་ཅིག་ན་བླུགས། ཨ་ནི་གྲུ་གྲུ་བཏང་དེ་ནི་ངས་ལབ་ཡིན་པ་ད་འདི་ཁྱེད་རང་ཚོ་དེ་རེད་འདུག་སེ་ངས་ཀྱི་ད་ང་ཚོ་བུ་དྷི་སི་གི་ད་བྱིན་རླབས་ཁྱེད་རང་ཚོ་ལ་ཅིག་ཚེ་རིང་བ་ད་ད་ཅིག་ལུས་ལ་ན་ཚ་མ་ཡོང་བ་ད་ད་དེ་ནི་མང་པོ་ཞིག་རིན་པོ་ཆེ་མང་པོ་ཞིག་གི་དེ་ཡོད་རེད། དེ་འདྲས་བྱས་སྤྲད། ཨ་ནི་དེ་ནི་དེ་ཅི་ཙམ་དུ་བྱེད་ཡ་ཞེ་དྲག་མི་འདུག་དེ་ནི་ང་གི་མ་ཎི་ཞིག་ད་ང་སྐད་ཡག་པོ་ཡོད་ལབ་ན་འགྲིག་གི་རེད་ལབ་ཡ་ཞོ། སོ་སོ་གི་མ་བཅག་ན་མི་བཅག་ཡ་དཀའ་ལས་ཁག་པོ་རེད་བ། ཨ་ནི་ང་སྐད་ཡག་པོ་ཡོད་མ་ཎི་ཞིག་ངོ་བསྐུངས་ནས་འདོན་ཡིན་པ། འདོན་དེ་ཁོ་ཚོ་ཆ་ལ་ཡང་འདོན་སོང་། ཨ་ནི་ང་ལ་ཨོ་ད་དེ་ངས་ནི་དྲ་ནས་ཅི་རྟེན་འབྲེལ་ཡག་པོ་འདྲ་བོ་ཞིག་དང་ཅི་ངས་འདོན་ནི་ལབ་མེད། ང་རང་འདོན་རྒྱུ་དེ་ལ་ཁོ་ཚོ་དགའ་ནས་ཨ་ནི་འདོན་སོང་། ཨ་ནི་འདོན་ཡིན་དུས་ཨོ་ད་ང་མ་འོངས་པ་དེ་འདྲས་ཞིག་བཟོ་དགོས་འདུག་བསམ་ནས་ཨ་ནི་ང་གཞས་བཟོ་བསྡད་དུས་ཉི་མ་གཅིག་ད་ལྟ་བདེ་བོ་འདྲ་བྱས་འདུག་བོད་ཡིག་ནས་ངས་ཀྱི་དབྱངས་ང་རང་གཉིས་ཤིག་བཟོ། ཨ་ནི་ངས་དེ་ནི་གཞས་པ་བསོད་ཤིས་དར་རྒྱས་ལགས་ཁོ་རང་ཡིན་ན་ད་ངས་ནི་དྲ་ནས་དབྱངས་བཟོ་དགོས་ན་འདྲ་ཚིག་འབྲི་དགོས་ན་དཔེ་ཚད་དང་ལྡན་པ་རེད། མི་སོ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 ་ལ་ག་འདྲའི་གཞས་བཏང་སྙིང་བྲོ་བ་ན་ཞིག་ཁོ་རང་གིས་བཟོ་གི་རེད། ཨ་ནི་ཁོ་རང་གིས་བཟོ་སོང་། ཨ་ནི་ངས་དེ་བཏང་ནས་ང་དེང་སང་ངས་མི་དེ་ཚོ་ལ་ཅ་ཅ་བྱེད་ཀྱི་ཡོད། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཅ་ཅ་བྱེད་ཀྱི་ཡོད། ང་དྲང་པོ་བཤད་མི་དགའ་ན་ཧ་གོ་མེད་ལབ་ཡོད་རོ། ང་ཡ་ཡོད་སྐྱིད་པོ་འདུག་ལབ་ཡོད་རོ། ང་སྣ་ལ་འཕུར་ན་འདྲ་ས་སྒང་ལ་འགྲོ་ན་ཆུ་ནང་འཛུལ་ན་ས་ཆེ་གཞས་དེ་ང་རང་ག་ཅིག་ང་རང་ཉན་ར་ང་ལ་དཔེ་སྐྱིད་པོ་འདུག་ཅི་ད་གཙོ་བོ་ལ་དེ་ཁ་ཚ་ངེད་ཀྱི་རྒྱལ་བ་རིན་པོ་ཆེ་ལ་དྭགས་ཕེབས་དུས་དེ་ངེད་ཀྱི་རིལ་ནང་ལ་ཡོད་རེད། ཡ་ད་ཀྲོ་པི་སི་བྲིས་ནས་ཨིན་སི་ཊ་གྷ་རམ་ནང་ལ་ཡོད་རེད། དེ་ངས་སྔོན་མ་ཨ་རི་ནས་ཌོ་ལར་རྒྱབ་མ་སོང་ཞིག་ནས་ཡར་ནང་ལོགས་བླུགས་ཡིན། ད་མང་ཟ་ཡ་པེ་ཤ་དེ་ངས་ཧ་གོ་གོ་མ་རེད། བྱམས་པ་ཡོད་ཙང་དོ། དེ་ཡིན་དུས། དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ངས་ཡུ་ཊུབ་བཟོ་ཡ་དེ་ངས་ནིའུ་ཡོག་ནས་བཟོ་རོགས། ནིའུ་ཡོག་ནས་བཟོ་ཕ་རི་ཨ་རི་རང་ནས་བཟོ་ན་པེ་ཤ་ཡག་པོ་ཡོད་རེད་ཟེར་གོ། ཉི་འབུམ། ལབ་ཀྱི་འདུག་ང་ལ། ཁྱོད་ཤེས་ན་ཐུག་གི་ཡོད་ཅི་དེ་ནི་ཡོད་རེད་ཇི་ལྟར་དཔེ་ཡག་པོ་ཡོད་རེད་འོ། ཇི་ལ་སོ། ཨ་ནི་ཡ་ཡ་ཟེར་ཇི། ཟླ་བ་གསུམ་ཙམ་ལ་སབ་སི་ཀ་རའིབ་300ཙམ་མ་གཏོགས་རག་མ་སོང་། ཨོ་རེད། ད་ཉོབ་སོང་སང་སེ་ཡ་ཞེ་ར་ནི་ཡ་ཆ་ཚང་མ་རེད་ཅི་ཅེ་གཡུ་སྒྲོན་ན་ཅི། དེ་དུས་ངའི་ཚ་མོ་ལྷ་སའི་ཨེ་ཀྲི་གི་ང་ལ་ཅི་ཇོ་འདྲ་བོ་ལ་ཅི། ད་ནི་ང་གཉིས་ཀྱི་ལོ་འདྲི་འདྲ་བོ་དང་ཁ་ལག་རང་མོས་ཅ་ལེན་ཅི་འདྲ་བོ་བྱས་དེ་ནི་ཧོ་ད་ཀ་ལ་འབག་སོང་བ། ཡུ་ཊུབ་ལ་ཅི་འདུག་སྐབས་དང་དུས་ཀྱི་འབག་ཡ་འདུག་དེ་འདྲས་བྱས་ནས་ངས་ད་ད་ལྟ་བར་དུ་དྲང་པོ་བཤད། མོ་ནི་ཊའི་ཛི་ད་སྔོན་མ་ནས་ཆགས་རེད་དེ་དེ་ལ་དཀའ་ངལ་འདྲ་ཞིག་འཕྲད་ངས་ཞེ་དྲག་ཧ་མ་གོ། ཁ་བྱང་དེ་ཚོ་ཡང་མིན་ན་སྤྲད་ད་དེང་སང་ངས་ནི་དྲ་ནས་ཨ་ནི་དེ་འདྲས་འདྲ་བོ་ཡིན། དེ་རིང་གཅིག་པ་གར་ཆགས་སོང་། ཡ་ཡ་ད་རེད། རོ་མང་དྲགས་ན་འོ་དེ་རོ། རེད། ཨ་ནི་ད་ག་རང་རེད། གཟིགས་མོ་བ་གཟིགས་མཁན་ཚང་མ་ཨ་ནི་འོ་མ་འོངས་པ་འོ་ང་གཉིས་མུ་མཐུད་ནས་ཡོང་སྲིད་ཀྱི་རེད། དེ་ནས་ལེའུ་དང་པོ་གཉིས་པ་ཟེར་ནས་མ་རེད། རེད་རེད་ཡིན། ཨ་ནི་དེ་ཡིན་དུས་ལྷན་རྒྱས་ཚོ་གིས་ད་རིང་དྲགས་ན་སྐར་མ་10 15 20ཆགས་ན་མི་ཉོབ་འགྲོ་གི་རེད། དེ་ཡིན་དུས་ཨ་ནི་ཁོ་རང་ལ་ད་ལྟ་རྒྱབ་སྐྱོར་ཟེར་བ་ནང་བཞིན་ད་ཨ་ནི་ང་དེའི་སྐོར་ལ་ཏོག་ཙམ་ལབ་སྙིང་བྲོ་སོང་ད། ག་རེ་བྱས་ནས་ཁྱེད་རང་གི་ཨ་ལེ་ཁ་ཚ་གྲོགས་མ་རེད། འདི་ངེད་ཀྱི་ངོ་སྤྲོད་ཅིག་བྱེད་འོང་རེད་བ། དེ་ལ་ཡོད། ཨ་ནི་འདི་དེ། དྲང་པོ་བཤད་ན་རེད་བ། ངེད་ཀྱི་དམིགས་བསལ་གྱི་ད་ངེད་དེ་འདིའི་སྒང་ལ་ཡ་ཐུགས་རྗེ་ཆེ་གནང་ཡ་གི་ངེད་ཀྱི་བི་ཌིའོ་ཅིག་བཟོ་དགོས་བསམ་སོང་ར་བ། ཡིན་ན་དེ་ད་ལྟ་བར་དུ་དམིགས་བསལ་བཟོ་ཡ་རག་མ་སོང་ར་བ། ད་འདི་མེག་འདྲ་བོ་ཡིན་ན་སྤྱིར་བཏང་ང་རང་ད་གློག་གི་འཕྲུལ་ཆས་ཀྱི་རིགས་སུ་གྱུར་བ་ལ་དཔེ་དགའ་བོ་ཡོད་ར་བ། ཨ་ནི་ད་ཡུ་ཊུབ་དེ་ཚོའི་དེ་འདྲ་ཙམ་པ་ལ་སྔོན་མ་ང་རང་རྡ་རམ་ས་ལ་བསྡད་དུས་ཙམ་པ་ལས་ཀ་བྱེད་ས་རྒན་ལགས་ཅིག་ཡོད། ཨོ་ཡ་ཨོ་ཡ། སྐལ་ལྡན་ལགས་ལབ་ཡ་ཅིག་སྐལ་ལྡན་ཆོས་འཕེལ་ལབ་ཀྱི་རེད། ནམ་རྒྱུན་རྣམ་པ་ཚོ་ངོས་ནས་ཕལ་ཆེར་ངོ་ཤེས་ཀྱི་རེད། ན་ནིང་གཞེས་ནིང་དེ་སྐབས་གོང་མའི་གི་བཀའ་ཤག་གི་ངོས་ནས་ས་ཡ་གཅིག་གི་རྒྱལ་ཁ་ཅིག་ཐོབ་སོང་། ཨོ་ཡ་ཨོ་ཡ། བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ཅིག་གཞོན་སྐྱེས་དང་ཨ་ནི་ཅིག་མི་སྐྱོ་བོ་ལ་རོགས་རམ་བྱེད་ནས་དང་ཨ་ནི་ཚད་དང་ལྡན་པའི་བཟོ་གྲྭ་ཡོད་ནས་ཅིག་ལ་ཡ་ཚོང་པ་ལ་ཡ་དེ་འདྲ་ཅིག་རྒྱལ་ཁ་ཅིག་ཐོབ་ཡོད་རེད། ཨོ་ཡ་ཨོ་ཡ། ཨ་ནི་སྐལ་ལྡན་ཆོས་འཕེལ་ལགས་བྱས་ཨ་ནི་ཁོ་རང་གི་རོགས་པ་ལ་ཡ་ཨ་ནི་ངག་དབང་ལགས་ཞུ་གི་རེད། ཨོ་ཡ། ད་ལྟ་ཡིན་ན་ལྡེ་ར་ལྡུན་བདེ་སྐྱིད་གླིང་ལ་ཡོད་རེད། ཡ་ཡ་ཡ་ཡ། ཨ་ནི་ཁོང་གི་ད་ལྟ་ཤེལ་སྒོ་གི་བཟོ་གྲྭ་ཅིག་ཡོད་རེད། ཤེལ་སྒོ་ད་ང་ཚོ་ནམ་རྒྱུན་ཤེལ་སྒོ་ཞུ་བྱས་ནས་གཟིགས་དང་འདྲ་མི་འདྲ་ད་རྒྱན་ཆ་སྣ་མང་དེ་ང་ཡང་ང་དེ་འདྲ་མི་འདྲ་བྱེད་དེ་དགོས་ནས་ཅིག་རེད། That's cool, that's དེ་ནང་ལ་ལོ་བཞི་ལྔ་ཅིག་ངས་ལས་ཀ་བྱས་པ་རེད། ཡ་ཡ་ཡ། དེ་ཡག་པོ་འདུག་ཁོང་ནམ་རྒྱུན་ད་ང་གཉིས་གཉིས་ད་དངོས་གནས་བྱས་ན་ང་2008་9་10་11་འདུག་བ། ད་ཁོང་རྩ་ལ་ལས་ཀ་བྱེད་རེད་བ། ཨ་ནི་འཆམ་པོ་དཔེ་ཡོད། ཨ་ནི་ངེད་ཀྱི་ལས་ཀ་ག་འདྲ་འདྲ་བོ་བྱས་ན་རྒན་ལགས་ཀྱིས་ང་ལ་དངོས་གནས་དྲང་གནས་སཔོར་ཊི་དཔེ་ཡག་པོ་སྤྲད་ཡོད་རེད། ཡུ་ཊུབ་དེ་བཟོས་དེ་ཙམ་པ་སྐལ་ལྡན་ལགས་ཀྱིས་མཐོང་སོང་ཨ། ཨོ་ཡ་ཨོ་ཡ། མཐོང་བ་དང་ཨ་ནི་ཅིག་དེ་མེག་དེ་ཡག་པོ་འདི་ག་རེ་ཟ་ཡག་པོ་མི་འདུག་དེ་འདྲའི་སྐད་ཆ་བཤད་ཡིན་པ། ཨ་ནི་བསོད་ནམས་ལགས་མེག་ཡག་པོ་དེ་འདྲའི་ག་འདྲ་འདུག་ལབ་སོང་ཨ། ཨ་ནི་མེག་ཡག་པོ་དེ་འདྲའི་འདུག་ད་ཡིན་ན་གོང་ཆེན་པོ་ཞེ་པོ་འདུག་ལབ་ཡིན་པ། འདི་ཡིན་དེ། ཨ་ནི་ག་ཚོད་ཅིག་ཁྱེད་རང་གི་ངོས་ནས་འགྲོ་སོང་ག་ཚོད་ཅིག་བཏང་ཡིན་ལབ་སོང་། ད་ཁྲི་གཅིག་གཡས་གཡོན་ན་ཡིན་ན་ཨོ་ཙི་ཡོད་ས་རེད་འདྲ་བོ་ཞུ་ཡིན་པ། ཨོ་ཡ། ཨ་ནི་བསམ་པ་ཡ་ང་གཉིས་གཅིག་ལྟ་ག་འགྲོ་ད་ཟེར། ངས་ལྟ་ག་འགྲོ་དེ་འདྲ་ཡ་བྱས་མ་བྱས་ནས་མན་ཌ་ལ་ལ་འགྲོ་ཡིན་པ། ཨོ་ཡ་ཨོ་ཡ། མན་ཌ་ལ་ལ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་མེག་འདི་དེ་མཐོང་སོང་། ཨོ་ཡ། 24000་ཙམ་རེད་ཤག་ཨ་ནི་ཙམ་པ་ལ་ཡ་ཨ་ནི་སྐལ་ལྡན་ལགས་ཀྱིས་ད་འདི་ཉོ་ཤོག་ལབ་སོང་། ད་ཁྱེད་རང་གིས་ནམ་རྒྱུན་ཅིག་བྱས་པ་ཡིན་ན་རོ། ཁྱེད་རང་གིས་མུ་མཐུད་ནས་100%་ཨུ་ཚུགས་མཐར་སྐྱེལ་བྱས་ནས་ཁྱོད་བྱེད་ཀྱི་རེད་ཟེར། དེ་འདྲ་ཡིན་ཙང་ཁྱོད་ཅིག་བྱེད་དུས་ཙམ་པ་ལ་ཡ་ང་རང་ལ་ཡ་སྐལ་ལྡན་ལགས་ཀྱིས་དངོས་གནས་དྲང་གནས་ང་ལ་ཆ་འཇོག་ཞེ་པོ་བྱེད་ཀྱི་རེད། དངོས་གནས་དྲང་གནས་བྱས་ན་ང་ཅིག་སྐྱེ་སྒོ་ཅིག་ཡོད་ནས་ཅིག་མ་རེད། ད་ཡིན་ན་ཕྱག་དཔེ་ཡག་པོ་བཞག་ཡོད་རེད། འདི་ཡིན་ཙང་ད་ཁྱེད་རང་ལ་ཁྱེད་རང་གི་ཡུ་ཊུབ་དེ་འདྲ་བཟོས་ཡོད་རེད། ད་ཁྱེད་རང་ལ་མ་འོངས་པར་ཕན་ཐོགས་ཁྱེད་རང་གིས་100%་དེ་ཨུ་ཚུགས་མཐར་སྐྱེལ་བྱས་ནས་ཁྱེད་རང་གིས་ཅིག་བྱེད་ཀྱི་རེད། དེ་འདྲ་ཡིན་ཙམ་པ་ལ་དེ་གི་སྦྱིན་བདག་དེ་ངས་དེ་འོང་སོང་སོ། ཨོ་ཡ། ད་ཁྱེད་རང་གིས་ཁྲི་གཅིག་གཡས་གཡོན་འཚོལ་གྱི་འདུག་ཟེར། ཁྲི་གཅིག་དེ་ཁྱེད་རང་སྤྲད། ཨ་ནི་དེ་ལྷག་མ་དེ་རྒན་ལགས་ཀྱིས་ཁོ་རང་གིས་སྤྲད་འོང་སོང་སོ། ཨོ་ཡ། དེ་ནས་ང་ཅིག་འཚེར་བོ་འདྲ་བོ་བྱུང་སོང་། དེ་ཡིན་ན་ད་རྒན་ལགས་ཀྱིས་ཁོ་རང་གིས་ཡིན་གཅིག་མིན་གཅིག་ཉོ་དགོས་རེད་སོང་བ་དེ་ཙམ་པ་ཨ་ནི། ལགས་སོ་ལབ། ཨ་ནི་དེ་མེག་ནི་ཉོ་ཡིན་པ། ཨོ་ཡ། ད་24000་ཙམ་རེད་ཤག་འདི་ལ། ཡ་ཡ། ཨ་ནི་14500་རེ་ཅིག་རྒན་ལགས་ཀྱིས་གནང་རེད། ང་རང་ཁྲི་གཅིག་སྤྲད། ཨ་ནི་དེ་འགྲོ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་པོ་འདུག་རོ། རོཌ་མེག་ལབ་ཀྱི་རེད། སྐད་དཔེ་གཙང་མ། ཨོ་ཡ། བེ་ཊི་རི་དཔེ་ཡག་པོ་འདང་གི་འདུག་ཨ་ནི་ཅིག་སྐད་དཔེ་གཙང་མ་འདུག་ཨོ་ཡ། དེ་ནས་ཙང་ཨ་ནི་སྐལ་ལྡན་ལགས་ལ། ཨ་ནི་དངོས་གནས་དྲང་གནས་ཀྱི་ཐུགས་རྗེ་གནང་། ཐུགས་རྗེ་གནང་ལབ་ཡ་ཡིན་རོ། ད་དེ་གཅིག་པོ་ཅིག་མ་རེད། སྤྱིར་བཏང་གི་མི་ཚེ་གི་འགྲོ་སྟངས་སྒང་ལ་དངོས་གནས་དྲང་གནས་རྒན་ལགས་ཀྱིས་ཁ་ཏ་བསླབ་བྱ་དཔེ་མང་པོ་གནང་སོང་བ། ཨ་ནི་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་ད་ལྟ་ཁོ་རང་རྩ་ལ་ཡ་ལས་ཀ་བྱེད་ནས་མི་ཕལ་ཆེར་40་ཙམ་ཡོད་རེད། ཡ་ཡ་ཡ། དེ་ནང་ནས་60%་70%་ཅིག་དབང་པོ་སྐྱོན་ཅན་རྐྱང་རྐྱང་རེད། ཁ་ཤས་ཨམ་ཅོག་མ་གོ། ཁ་ཤས་སྐད་ཆ་བཤད་མ་ཐུབ་པ། དེ་འདྲའི་རྐྱང་རྐྱང་ལ་ཡ་གླ་ཆ་སྤྲད་བྱས་ནས་ཨ་ནི་ཁོ་རང་གི་ལས་ཀ་སྤྲད་ཡོད་རེད། ཡ་ཡ། ཨ་ནི་དེ་དངོས་གནས་དྲང་གནས་ཀྱི་བྱ་བཞག་རླབས་ཆེན་པོ་ཧང་སང་ཡ་རླབས་ཆེན་པོ་རེད་ར། དེ་དང་མཉམ་དུ་ལ་ཡ་ཨ་ནི་སེམས་ཅན་ད་དངོས་གནས་དྲང་གནས་ཁྱི་དང་སེམས་ཅན་ནད་པ་ག་འདྲ་འདྲ་བོ་བྱས་ན་སོ་སོ་ལས་ཀ་ག་འདྲ་བྱས་ཡོད་ན་དེ་བློས་བཏང་བྱས་ནས་ར་སེམས་ཅན་ལ་དཔེ་མི་སྲིད་ཀྱི་ཡག་པོ་བྱེད་ཀྱི་རེད་ར། ཨ་ནི་རྒན་ལགས་ལ་དངོས་གནས་ལག་ཟུང་ཐལ་མོ་སྦྱར་ནས་ཨ་ནི་དངོས་གནས་དྲང་གནས་དུས་རྒྱུན་དུ་སེམས་ཤུགས་ཆེན་པོ་ཡོད་རེད། ད་ག་རང་བརྟན་པོ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྒན་ལགས་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ང་རང་གི་མེག་དེ་ད་ཡིན་པ་ཅིག་ངའི་གི་མི་ཚེ་ད་ཡིན་པ་ཅིག་ཨ་ནི་སེམས་ཅན་ཉམ་ཐག་དུད་འགྲོ་དང་ཨ་ནི་འགྲོ་བ་མི་སྐྱོ་བོ་ཚང་མ་ལ་རོགས་པ་བྱེད་པ་ཚང་མ་ལ་ཡ་རྒན་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་བི་ཌི་ཡོ་ད་དེ་འདྲ་ཅིག་བྱས་པ་མ་རེད། རེད། དེ་ནི་ད་ག་རང་རེད། དེ་ནི་ཡ་ལྷན་རྒྱས་ཚོ་ངེད་ནས་བི་ཊི་ཨོ་བསོད་ནམས་ཁོ་རང་ཡིན་ན་དེ་རིང་བརྙན་ཐུང་དེ་བཟོ་བ་ནང་བཞིན་གྱི་དྲིལ་བུ་དཀྲོལ་མཁན་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནི་ལེའུ་གཞན་མ་དེ་ལ་མཇལ་ཡོང་། དེ་ནི་ལྷན་རྒྱས་ཚོ་ལྡི་ལི་སླེབས་ཡིན་ན་ཞར་དུ་ཞོར་དུ་ལ་དེ་ཧི་མ་ལ་ཡ་ནི་རྒྱལ་བ་ཀེ་ཧྥེ་ནང་ལོགས་ནི་always welcome.